Guys, ག་ནས་ཚང་མ་བདེ་བོ། ཨ་མ་ད་རྒྱུན་རིང་པོ་འགྲོ་མ་སོང་ད། ཡོད་རྒྱུན་རིང་པོ་འགྲོ་སོང་ཡ། བི་ཌི་ཡོ་མ་བཟོས་ནས། Right, བི་ཌི་ཡོ་མ་བཟོས་ནས་ཡོད་རྒྱུན་རིང་པོ་འགྲོ་སོང་ར། ཁ་སང་ངས་བི་ཌི་ཡོ་བཟོས་བཟོས་ཡོད་ར། བཟོས་བཟོས་ཡོད་རེད་ཡ། ཁ་སང་ད་ཡིན་ལ་ས་ཌི་བེཊ་དེ་ལྟ་ན་ཡོད་ཚ་བོ་འགྲོ་ས་རེད་ཡ། ཌི་བེཊ་ཆུ་ཚོད་1་གང་ས་ད་བི་ཌི་ཡོ་བཟོས་ཡོད་མ་རེད། ད་ངས་ང་རང་གི་བསམ་ཚུལ་སྐར་མ་ཁ་ཤས་བཤད་ཡིན། ད་ཡིན་ནའི་ངས་འདུག་སེ་ལྟ་ཡིན་པ། བི་ཌི་ཡོ་བཟོས་ཚར་ནས་ཡ་མ་བཞག་ར་ཏིས་བསྡད་ཡིན་པ། བསམ་བློ་ཏིས་བཏང་ཡིན་པ་ཡ། ཨ་འགྲོ་བསམ་སོང་ཡ། མུཌ་སླེབས་མ་སོང་ད། འདི་བླུག་ཡ་བི་ཌི་ཡོ་འདི་བླུག་ཡ་གི་ཡ། འདོད་པ་འདི་སླེབས་མ་སོང་། ཧ་མ་སོང་། ཁ་ཆེ་སླེབས་མེད་ན་ཡ། རྒྱབ་ལོགས་ནས་ཡ་འཐེན་ཟིན་བྱས་ང་ལ་ཡ། ད་འདི་བཞག་ཤིག་ལབ་སོང་ད། འདི་བཞག་ཤིག་ལབ་སོང་ཡ། འགྲོ་མཁན་ཅིག་གིས་བཤད་འདི་རེད། ལབ་མཁན་ཅིག་ལབ་འདི་རེད། འགྲོ་མཁན་ཞིག་འགྲོ་འདི་ར་ད་ག་ར་རེད། འོ་འདི་བི་ཌི་ཡོ་ད་གང་ད་འོ་འདི་བི་ཌི་ཡོ་འདི་སྟོན་ཡ་གི་འདོད་པ་འདི་སླེབས་མ་སོང་ད། ད་རིང་སྐབས་དང་དུས་རྐྱེན་ཚང་མ་ཏག་ཏག་འཕྲད་འདུག་ར། ཨ་ནི་བི་ཌི་ཡོ་བཟོ་ཡ་ག་ཅིག་ཡ། ཨ་ནི་ཡུ་ཊུབ་ཅིག་ཁ་ཕྱེ་ཡིན་པ། ཁ་ཕྱེ་བ་ད་བར་ཨ་མ། Tibetan man stuck in Philippines ལབ་ནས་ང་ལ་བི་ཌི་ཡོ་ཅིག་ཐོན་ནས་ཟེར་འགྲོ་བ་ར། ཁབ་ཏུ་ཀེམ་ར་ལེན་ར། ཀེམ་ར་གར། ཁབ་ཏུ་འགོ་འཛུགས་བྱ་ཡིན་པ་ད། So གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ནའོ་ན་ལའིཀ་བྱེད་རོགས་གྱིས། ཨ་ནི་ཁྱོད་རང་བསམ་ཚུལ་ག་རེ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། མི་འདི་ག་རེ་བྱུང་ཤག་ག་རེ་བྱས་ནས་ག་འདྲས་ཚང་མ་ང་ཚོ་མཉམ་དུ་ལྟ་བ་ར་ཌིས་ཀ་སི། ཨ་ནི་འདི་བི་ཌི་ཡོ་འདི་ལྟ་ནས་མི་གཅིག་ལ་ཕན་ཏི་ཞིག་ཐོགས་ན་ཏི་ཞིག་བྱུང་ན་ར། ཨ་ནི་ཡག་ཤོས་ར་ར། བྱས་ཙང་let's go guys། ད་འགོ་བཙུགས་ར། ང་ཚོའི་གི་བོད་པ་མི་གཅིག་རོ། ནི་ཧྥི་ལི་ཕིན་སི་ལ་ཡི་ལུང་པ་ཅིག་རོ། ཨེ་ཤི་ཡ་རྒྱལ་ཁབ་ཆགས་བསྡད་ཡོད་རེད། ཨ་ནི་དེ་ལ་ཡ་ད་མཁར་བྱས་རོ། ཕལ་ཆེར་ཕལ་ཆེར་ད་ལོ་10་ཞིག་འགྲོ་ཤག་ལོ་10། ད་འདི་ཁོ་རང་གི What? ཕ་གི་ལ་མཁར་དགོས་རྒྱུ་མཚན་འདི་ག་འདྲས་རེད་འདུག་ཟེར་བ་ཡིན་ན། ཨ་ནི་ཐོག་མ་དེ་ལ་ད་ཁོ་རང་འདིར་ཤག་བོད་ནས་སླེབས་རྒྱུ་རེད་ཤག་རོ། 2000་ལོ་ལ་བོད་ནས་སླེབས་རྒྱུ་རེད་ཤག་ཁོ་རང་མིང་ལ་ཡ་ཚེ་རིང་བསམ་གྲུབ་ལབ་ཀྱི་འདུག་རོ། ཨ་ནི་དེ་ནས་ཁོ་ཡ་གི་སྦིར་གྱི་དགོན་པ་ཞིག་འདུག་ར་བ། དགོན་པ་དེ་མིང་ས་མིང་ཅིག་ལ་ཁོ་ངས་འདི་ཏག་ཏག་དྲན་པ་བསྡད་མ་སོང་། ད་དགོན་པ་འདི་ར་བ། ད་སྐབས་ལ་ལྟད་མོ་བྱ་ཡ། དེ་ལ་ཡ་ཁོ་རང་ད་འདི་དགོན་པ་དེ་གི་ཕལ་ཆེར་རྙིང་མ་དགོན་པ་དེ་འདྲ་ཡིན་ས་རེད་ར། ཆོས་འཁོར་འདྲ་བོ་ཞིག་ཐོན་བྱས། ཨ་ནི་དེ་ནས་ཁོ་གྲྭ་ཚང་གི་ཞབས་ཕྱི་ཞུ་བའི་གི་ལས་རིམ་བྱོས་ར། འོ་དེ་ལོ་2། ཤེས་རབ་གླིང་། འདི་ནས་བོད་ལ་ཡང་ཕ་མ་རྒན་གོག་ཆགས་ཀྱི་ཡོད་དུས་ད་ཕ་མ་ཐུག་ག་འགྲོ་ཡ་གི་འདོད་པ་ཆེན་པོ་འདྲ་བོ་བྱུང་བྱས། ཨ་ནི་ལྡི་ལི་རྒྱ་གར་གཞུང་ཚབ་ལ་ཡང་ཨ་ནི་ཁོ་རང་གི་འདི་ག་དུ་ད་ནེ་པ་ལི་པ་སི་འདྲ་བོ་ཞིག་བཟོས་ཡོད་ས་རེད་ར། ཨ་ནི་གཞུང་ཚབ་ནས་ཁོ་བོད་ལ་ཡང་འགྲོ་ཡ་གི་དེ་འདྲས་ག་ལབ་རེད། ག་ཡ་ཡོང་པོ་ར་ག་ཟེར་ནས། ཡ་དགོངས་པ་འདྲ་བོ་རག་མི་འདུག་ད་བི་ཛ་རྒྱག་དགོས་ར། འདི་སྐབས་ད་བོད་ལ་འགྲོ་ཡ་དེ་ལྡི་ལི་ནས་ད་ཨེམ་བྷེ་སི་ནས་ཕལ་ཆེར་ཕལ་ཆེར་འདི་བི་ཛ་རྒྱག་ཡ་ཡིན་གྱི་རེད་རོ། ནེ་པ་ལི་པ་སི་པོར་ཊི་ཡིན་ན་ཨ་ནི་ཁོ་རང་བོད་ལ་ཡ་འགྲོ་ཡ་གི་འདི་འབོད་སྐུལ་ཞུས་འདུག་བ། ད་འདི་སྐབས་དུ་ཨ་ནི་གང་ཅི་མ་ཅི་ཐེངས་མ་གསུམ་འདྲ་བོ་རི་ཇེག་ཆགས་ཡིན་ས་རེད། ད་ཁོ་ཐབས་ཤེས་མང་པོ་བྱས་ཡིན་ས་རེད་ར། བོད་ལ་འགྲོ་ཡ་གི་ཆེད། ཨ་ནི་ཐ་མ་ཐབས་ཤུགས་ཡ་བྱས་མ་བྱས་ཁོ་རང་ཕ་ཡུལ་ལ་སླེབས་འདུག་བ། ཕ་ཡུལ་ནས་ཡར་བོད་ལ་ཐར་ན་བསམ་བྱས་རོ། ཕ་ཡུལ་ནས་ཡར་བོད་ལ་ཁོ་ཐར་མི་འདུག་བ། ད་དེང་སང་ཕྱིས་སུ་ཁག་པོ་ཡོད་རེད་བ། ཡ། དེ་ནས་ག་ལབ་དགོས་རེད། ཁོ་རང་ལོ་10་སྔོན་ལ། ད་དེ་འདྲས་བྱས་ཕ་མ་ཐུག་ཡས་མེད་ན་ད་ང་མི་ཚེ་དཀའ་ངལ་རེད་ཤག་ད་འདི་ལས་ཕ་ཕྱི་རྒྱལ་ཁབ་དེ་འདྲས་ལ་ཕྱིན་པ་ཡིན་ན་རང་དབང་ལུང་པ་དེ་འདྲས་ལ་ཨ་ནི་ང་བོད་ལ་ཕར་ལོག་ཡས་ཀྱི་གོ་སྐབས་རག་གི་རེད། གང་ཡིན་ཟེར་ན་ཕྱི་རྒྱལ་ནས་ཡར་བོད་ལ་འགྲོ་ཆོག་གི་ཡོད་རྒྱུ་དེ་འདྲས་མང་པོ་འདུག་བ། ཁ་ཤས་འགྲོ་མཁན་དེ་འདྲས་ཡོད་དུས་ད་ཁོ་རང་དེ་འདྲས་མཐོང་གི་ཡོད་ཀྱི་རེད་བ། དེ་འདྲས་བྱས་ནས་ཨ་ནི་ཁོ་བོད་པ་དེ་འདྲས་མཉམ་དུ་སྐད་ཆ་བྱུང་བྱས་ཕྱི་རྒྱལ་བཏང་མཁན་དེ་འདྲས་བྱས་དགའ་སྡུག་རྒྱག་ནི་ཨ་ནི། འདི་ག་དུ་རྒྱ་གར་བུ་མོ། ཡིན་ནའི་ག་ཡིས་དེ་ཚོ་ཡ་དངོས་གནས་ཁོ་རང་དཀའ་ངལ་ཆེན་པོ་ཅིག་དཀའ་ངལ་ཆེན་པོ་ཅིག་ལ་རེད་ད་ར། དྲང་པོ་བཤད་ན། རྒྱ་གར་ནས་ད་ཨ་ཅང་ཅང་ད་དཔེ་ཁག་པོ་རེད་ད་ར། སྔོན་མ་དེ་ནས་མང་པོ་འགྲོ་བར་ད་ཡིན་ནའི་ཕྱིས་སུ་ད་ད་ང་མ་ག་འདྲས་འགྲོ་བྱེད་ཡོད་ན་ར། ང་ད་ཁྱོན་ནས་མགོ་ཚོས་མེད། བྱས་ཙང་ཡིན་ནའི་དཀའ་ངལ་དེ་དཀའ་ངལ་དངོས་གནས་དཀའ་ངལ་ངོ་མ་ཅིག་རེད་ད། དེ་ཡ་དཀའ་ངལ་དངོས་གནས་ཅིག་རེད་ར། ཨ་ནི་འདི་ངས་ཁ་སང་བི་ཌི་ཡོ་ནང་ལ་ལབ་པ་ཡིན། ད་ག་ལོ་བཤད་བཤད་པ་འདྲ་ཅིག་རེད་ར། ང་རང་གི་ཨ་ནི་དངོས་གནས་བོད་ལ་སྤུན་ཀྱག་ཐུག་ག་འགྲོ་ཡ་ད་ཨ་ནི་སོ་སོ་ད་ཕ་ཡུལ་ལོག་ཡ་ད་ག་རེ་ཡིན་ནའི་ཚང་མ་སོ་སོ་གྲོགས་པོ་རེད་མ་རེད། ཚུར་ནས་གྲོགས་པོ་རེད། དངོས་གནས་དེ་ཚོ་ཡང་དཀའ་ངལ་དངོས་གནས་རེད་ད་རེད་མ་རེད། བཏང་མཁན་དེ་འདྲས་བྱས་དགའ་སྡུག་རྒྱག་ནི་ཨ་ནི་འདི་ག་དུ་རྒྱ་གར་བུ་མོ་སྒོར་མོ་10000་ལ་སྐད་ཆ་བཤད་ཡིན་ལ་ཟེར་བ། ཕྱི་རྒྱལ་བཏང་ཡ་དེ་ལ་ཡ། ཨ་ནི་ཅིག་འདུག་བྱས་ཨ་ནི་ཁོ་ཕྱི་རྒྱལ་གོ་ལ། བོད་པ་མི་དེ་ཚོ་གིས་གང་བྱས་བཏང་མཁན་དེ་ད་མི་མང་པོ་འབྲེལ་བ་ཡོད་ར། ཅེན་ཡོད་ར། དེ་ཚང་མ་ལ་ཨེ་ཇེན་དེ་ཚོ་ལ་ར། དེ་འདྲས་བྱས་ནས་ཨ་ནི་བལ་པོ་དེ་འདྲས་ནེ་པ་ལི་བཏང་མཁན་དེ་འདྲས་ཡོད་ས་རེད་ར། ཕ་ཕྱི་རྒྱལ་ལ། དེ་འདྲས་བརྒྱུད་བྱས་ཁོ་ཨ་ནི་ཕ་ཡུལ་གྱི་དེབ་དེ་ལ་ཡ་ར། ཨ་ནི་བི་ཛ་ག་རེ་རག་འདུག་ལབ་ན། དེ་ནི་ཕ་ད་མ་ལེ་ཤི་ཡ་བི་ཛ་རྒྱག་བཞག་འདུག་ཁྱོད་རང་དེ་ནས་མ་ལེ་ཤི་ཡ་ལ་འགྲོ། མ་ལེ་ཤི་ཡ་ནས་ཨ་ནི་ཁྱེད་རང་པ་སེ་གཞན་པ་སྤྲད་ཀྱི་རེད་ཟེར་བ། འདི་ནས་ཁྱེད་རང་ཕར་ཡུ་རོབ་ལུང་པ་ག་པར་འགྲོ་ཡ་ཡིན་ནའི་ཨ་ནི་ཐར་གྱི་ཡོད་ནའི་འོ་དེ་བཏང་གི་རེད་ལབ་བྱས་ར། ཁོ་འདི་འདྲ་བྱས་ནས་ཨ་ནི་མཐའ་མ་ཐབས་ཤུགས་ཁོ་མ་ལེ་ཤི་ཡ་ཕྱིན་བྱས་ར། ཨོ་ཀེ། མ་ལེ་ཤི་ཡ་ནས་ཕར་ཕྱི་རྒྱལ་ཐབས་ཤེས་བྱེད་དུས་མ་ཐར་ར། ད་འདི་འདྲ་ང་ཚོ་མང་པོ་བྱས་ཚར་དེ་ཁོས་ལབ་རྒྱུ་དེ་དངོས་གནས་ཁོ་ར་འདྲ་བོ་ཞིག་ངས་བསམ་གྱི་འདུག་ར། རེད་ལབ་ནས་ཨ་ནི་དེ་ནས་ཁོ་ཧྥི་ལི་ཕིན་སི་ལ་ཕར་ཁྲིད་ཁོ་ཚོ་གིས། ད་ཧྥི་ལི་ཕིན་སི་ནས་ཡར་ཐར་གྱི་རེད་ལབ་འདུག་བ། ཨ་ནི་ཧྥི་ལི་ཕིན་སི་ལ་སླེབས་བྱས་ཨ་ནི་ཁོ་ཁར་ཇི་ཁར་བྱས་ཕ་གི་ལ་ར། God damn. དེ་ནས་ཡར་མར་བྱས་ཨ་ནི་ནེ་པ་ལི་པ་སི་པོར་ཡོད་ར་ཁོ་ལག་པ་ལ། འདི་དེབ་འདི་འདི་རྫོགས་ཤག་དུས་ཚོད་དེ། ག་ལ་བར་ད། དུས་ཚོད་རྫོགས་ར། ཝེ་ལི་ཌི་ཊི། ཝེ་ལི་ཌི་ཊི། རྫོགས་བྱས་ཨ་ནི་དེ་ནས་ཁོ་ཕ་གི་ཁར་ཇི་ཁར་ད་ད་ཚོད་ལོ་10་འགྲོ་འདུག Oh my God, yeah. པ་སེ་དེ་ཚོ་ལོ་ག་ཚོད་ཝེ་ལི་ཌི་ཊི་ངས་ཧ་གོ་མེད་རོ། Crazy འདུག་ཡ། ང་ཚོ་རྒྱ་གར་ཡིན་ན་ཕལ་ཆེར་ལོ་10་ལ་རི་ནིའུ་བྱེད་དགོས་ཡོད་བསམ་ཟེར་རོ། Crazy འདུག་ཨོ་དེ་འདྲའི་འགྲོ་ཞིག་རེད་ཤག Unfortunate. ད་དེ་འདྲ་བྱས་ཁོ་རང་ད་ལྟ་ད་ཧྥི་ལི་ཕིན་སི་ལབ་ས་འདི་ནས་ཨ་ནི་ཁོ་ད་ལོ་10་ཕ་གི་ཁར་དུས་རོ་ཁོ་སླེབས་ད་ན་ཞེས་རོ། ད་སེམས་མ་སྐྱིད་པ་བྱས་ཞི་བདེ་ཡོད་མ་རེད། སེམས་ལ་སེམས་བུ་སུ་སྡུག་པོ་ཆགས་དེ་བྱེད་དུས། དེ་ནས་རྐང་པ་ཅིག་ན་ཡ་ཡོད་ས་གང་ཞིག་ཁོ་རང་ལ་འདི་རྐང་པ་འདི་ན། དེ་ནས་ཡར་མར་ཕྱིན་ཊི་བི་ན་ཞེས་རོ། ཨ་ནི་སྨན་བཅོས་བྱེད་ཡ་ལ་ཡ་ཨ་ནི་ཁོ་རང་གི་ད་ལྟ་ཊི་བི་ན། ཁེ་ན་ཌ་ལ་བསྡད་མཁན་བོད་ནས་སླེབས་རྒྱུ་མི་ཅིག་ཡོད་རོ། ཁོ་རང་གི་ཡུ་ཊུབ་བཟོས་ཡོད་རེད། ཁོ་བརྒྱུད་བྱས་ཞལ་འདེབས་འདྲ་བོ་ཞིག་མང་པོ་ཞིག་འབྱོར་བྱས་ཨ་ནི་ཁོ་རང་ཕ་གི་ལ་དྲག་མཁན་བྱུང་ཡིན་ས་རེད་ར། དེ་དུས་ཁོ་རང་གི་ཁང་པ་ཡག་ག་དེ་འདྲས་ཅིག་གླས་ཐབ་ཚང་དང་ཁ་ལག་བཟོ་ས་ཡོད་པ་དང་དེ་འདྲས་ཅིག་གླས་བྱས་ཨ་ནི་ཁེ་ན་ཌ་བསྡད་མཁན་མི་དེ་གིས་ཨ་ནི་འདུག་སེ་གླ་ཆ་དེ་ཚོ་སྤྲད་ཁང་པ་ལ་ཅིག་པ། དེ་འདྲས་བྱས་ནས་ཨ་ནི་ཁོ་ཕ་ནས་ཊི་བི་དྲག་ཚར་བའི་རྗེས་ལ་ཨ་ནི་ཡང་ཁང་པ་སྡུག་པ་ཅིག་ལ་མར་སྤོས་འདུག་ཨ། ད་ཁང་པ་ད་ལྟ་སྐྱོ་ཅིག་ལ་བསྡད་ཡོད་ཟེར་ད། དེ་མཚམས་མཚམས་གླ་ཆ་སྤྲད་ཡ་མེད་དེ་འདྲ་བྱེད་དུས་སྦྱིན་བདག་གིས་བཀའ་བཀྱོན་ཞུ་བཏང་གི་འདུག་ཟེར་བ། ཨ་ནི་ཊུ་མོ་རོ་ཊུ་མོ་རོ་རྐྱང་རྐྱང་ལབ་རེད་བ། ཨ་ནི། You are saying only tomorrow ལབ་ཟེར། When you die ཨ་ནི who will get paid ལབ་འདུག་ཟེར་བ། སུས་སྤྲད་ཀྱི་རེད་ལབ་འདུག་མི་འདུག Who will pay your rent for me ལབ་འདུག་འདྲ་མ་འདྲ་ལབ་འདུག་ཟེར། ཨ་ནི་དཀའ་ངལ་དཔེ་འདུག་ལབ་ཟེར་དེ་འདྲ་བྱས་ནས་ད་ཞུ་བ་རྐྱང་རྐྱང་འཐེན་བསྡད་ཀྱི་ཡོད་ལབ་ཟེར་བ་ཁོ་རང་། Yep. ཨ་ནི། ད་ངས་རྩད་གཅོད་ཞུ་བཏང་ཡིན། ཁོ་རང་ང་གཅིག་གཅིག་གཉིས་གཉིས་རྩད་གཅོད་བཏང་། ཨ་ནི་གང་ཟེར་ན་དེང་སང་ད་དྲ་རྒྱ་གི་ནང་ལོགས་ལ་ཡ་ཨེ་འདྲ་མགོ་བཏོག་ཡོད་དེ་ངས་སྐྱག་རྫུན་བཤད་དེ་ངས་དཀའ་ངལ་མེད་ནས་ཡོད་ལབ་ངས་རོ། ད་འདི་ང་ཚོ་མིག་ནང་ལོགས་ལ་མཐོང་མཐོང་རེད། ད་མིག་མདུན་ལ་དེ་འདྲ་མང་མོ་ཅིག་ད་ལྟ་ཡུ་ཊུབ་གི་དེ་ཚོ་ད་ཞལ་འདེབས་ཞུ་མཁན་དེ་ཚོ་གི་རྩད་གཅོད་ཞེ་དྲག་མ་བཏང་ནས་བཟོ་རྒྱུ་དེ་འདྲ་མང་མོ་ཡོད་རེད་ར། ད་དེ་འདྲ་ཁ་ཤས་ལ་ཁེ་བཟང་ད་རག་བསྡད་ཡོད་རེད། ཞལ་འདེབས་ལེན་བསྡད་ཡོད་རེད། ད་འདི་འདྲའི་ཐོག་ལ་ངས་ཁ་གསང་གི་མེད། གང་ལྟར་མི་གཅིག་ལ་གནོད་པ་སྐྱེལ་ཆོག་ག་རེ་ཡོད་རེད་བསམ་ནི་ར། སུ་རེད། ང་ལ་ད། མཚམས་མཚམས་ད་སྡུག་ཅག་དེ་འདྲ་ཡིན་ན་ངས་ཀྱི་མ་ཨ་ནི་བཤད་ཀྱི་ཡོད་ར། འདི་འདི་འདྲ་རེད་ད། འདི་འདྲ་རེད་ད་ལབ་འདི་གལ་ཆེན་པོ་རེད་བ། ཡིན་ནའི་ཡུ་ཊུབ་ནང་ཐོན་དེ་ཡོད་ཁག་པོ་རེད། གའིས་ཡུ་ཊུབ་ནང་ཐོན་ཤི་ད་ཡ་ཕྱི་ནང་ནས་ཁ་ལ་བ་རེད། དཀའ་ངལ་ཡོད་ལ་ཐོན་ཤི་ད་དེ་དངོས་གནས་ཁག་པོ་རེད་ད། སོ་སོ་ར། སོ་སོ་ད་འུ་ཐུག་ན་མ་ཤེས་པ་ག་འདྲ་ཐོན་བར་ད་ང་མྱངས་སོང་། ང་ལ་ཞལ་འདེབས་སྤྲད་ད་ལས་ཇོ། དེ་ཡས་དེ་ཚོ་ད་དངོས་གནས་བ་དཀའ་ངལ་ཡོད་མཁན་མང་པོ་རེད་ད། རེད་མ་རེད་ད། དངོས་གནས་བ། རྫུན་མ་ཡོད་མཁན་སུ་ཡོད་ད་ཧ་མ་སོང་། ཡིན་ནའི་ཡོད་ན་ཁོ་ཆི། རྫུན་མ་སྟོན་མཁན་སུ་སུ་རེད། གའིས་ཀོ་མེན་ཊི་ནང་བྲིས་བཞག་ལོ། དངུལ་ལབ་དེ་ལས་སླ་པོ་ཅིག་སླེབས་ཀྱི་ཡོད་མ་རེད་བ། དཀའ་ལས་རྒྱག་རྒྱུ་པེ་ཤ་འདི་ང་ཚོ་གི་ད་དངུལ་འདི་ཆུད་ཟོས་འགྲོ་བ་ཡིན་ན་ཆུད་ཟོས་མི་འགྲོ་བ་མ་རེད། འདི་ལས་འདི་སོ་སོ་ནང་མི་ལ་ཕན་ཐོགས་ཡ་དང་སྤོ་བོ་ལ་ཕན་ཐོགས་ཡ་སྤུན་ཀྱག་ལ་ཕན་ཐོགས་ཡ་འདི་འདྲ་བྱས་ན་ཡག་གི་རེད་བ། དངུལ་འདི་དཀའ་ལས་རྒྱག་རྒྱུ་འདི་མ་རེད། མི་སེར་གྱི་བོད་གཞུང་ལ་ཕན་ཐོགས་ཡིན་ན་ད་ཡག་ཤོས་བྱས་རེད་བ། བོད་སྤྱི་པའི་དོན་དག་ལ་ཡག་ལས་ཀ་བྱེད་ཐུབ་ཡིན་ན་དངུལ་འདི་གི་རེད་བ། ཨོ་འདི་འདྲའི་འདྲ་བོ་ཞིག་རེད། ད་ཡིན་ནའི་ད་ལྟ་ད་ཁོ་རང་གི་དཀའ་ངལ་འདྲ་བོ་ཅིག་བཤད་པ་ཡིན་ན་ད་ང་ཉི་མ་འདི་འདྲའི་བེང་ཀོག་ནས་བེང་ཀོག་འགྲོ། རྒྱ་གར་ནས་འདི་ནས་མ་ལེ་ཤི་ཡ་འགྲོ། མ་ལེ་ཤི་ཡ་ནས་ཨིན་ཌོ་ནེ་ཤི་ཡ་འགྲོ། འདི་འདྲ་བྱས་ནས་དཔེ་མྱངས་མྱོང་། ད་རླུང་རྟ་རྒྱུག་ནས་ང་རང་ཚོ་ཕ་གིར་སླེབས་དུས་ག་ནས་ད་ཅིག་ཨིན་ཇི་ར་ཁྲ་ལ་ཁྲིམས་པའི་ཤེས་ཀྱི་ཡོད་དུས་ག་ནས་མཉམ་དུ་ལ་རྒྱ་སྐད་རྒྱག་མཁན་ཅིག་ཡོད་ར། ང་ཚོ་མཉམ་དུ་ལ་ཨ་ནི་འོ་དེ་འདྲ་བྱས། གང་ཅི་ཕ་གིའི་ཨེམ་བེ་སི་ལཱསི་ལ། ག་རེ་འདི་ཨིན་ཌོ་ནེ་ཤི་ཡ་ནས་ང་ཚོ་ཚུར་ལོག་ཐུབ་ད་རྒྱ་གར་ལ་རོ། འོ་འདི་སྐབས་དུ་ད་ང་ཚོ་དངུལ་འགྲོ་ཕོན་ཆེན་པོ་ཤོར་ཡོད་རེད་ར། དྲང་པོ་ཤོར། ང་ཚོ་ད་དཀའ་ངལ་འདི་ཁོ་ག་ཅིག་འདི་ད་ཐའི་ལེན། མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ཡིན་པ་འགྲོ་ཅིག་ངེད་ཀྱི་ངོས་འཛིན་འགྲོ་ཅིག་ད་བྱེད་ཐུབ་ཀྱི་འདུག་ར། ཁྱེད་འགྲོ་ལེན་ཐུབ་ཀྱི་འདུག་གང་ཡིན་ཟེར་ན་ཕྱི་རྒྱལ་བཏང་མཁན་འདི་ཚོ་གི་ཨིན་ཌི་ཡ་རང་བྱེད་ཀྱི་རེད་ར། དེ་ནས་ད་བེང་ཀོག་ལ་བཏང་། བེང་ཀོག་ནས་མ་ལེ་ཤི་ཡ་བཏང་། མ་ལེ་ཤི་ཡ་ནས་ཕི་ལི་ཕིན་སི་བཏང་། ཇ་གར་ཏ་བཏང་། སིང་ག་པུར་བཏང་། འདྲ་མ་འདྲ་བྱས་རོ། མཐའ་མ་ཐབས་ཤུགས་མ་ཐར་རོ། ཨ་ནི་ཡ་མེད་བཏང་ནས་གཡུག་བཞག་རོ། ཨ་ནི་ཨིན་ཌི་བྱས་བྱས་ཨ་ནི། ཨེ་ནས་རེད་གའིས། དེབ་ཀྱི་པ་སེ་དེ་ཚོ་རྙེད་ནས་བི་ཟ་རྫུན་མ་རྒྱག་ཡ་མང་དྲགས་ནས་དེབ་དེ་བཏོན་པ་ཡིན་ན་བཙོན་ལ་བདའ་གི་རེད་བ། ཨོ་དེ་འདྲས་བྱས་ནས་དཀའ་ངལ་ཞིག་འཕྲད་དེ་ཤག་ཞུ་ཡ་ཡིན་ར་ཁོ་རང་། ཨ་ནི་ཁོ་རང་བོད་ནས་ གྲོང་ཁྱེར་རུ་དེ་མ་ར་གྲོང་ཁྱེར་ལ་བཞག་ཁམས་ངོ་ཅོ་ནས་རེད་ཤག་ར། ཡུལ་ཤུལ་ལ་ས་ཆ་ཞིག་འདུག་བོད་ལ་ཡ་ཉི་མ་ས་ཡོམ་ཆེན་པོ་རྒྱག་ས་ཅིག་ཁོ་རང་འདི་ངོ་ཅོ་ལུང་པ་འདི་ནས་ཡིན་ཟེར་བ། ཁོ་རང་གི་པར་དང་དེ་ཚང་མ་ངས་འདི་ནང་བཏང་ལེ་གོ། ད་ག་ནང་བཞིན་ཁོ་རང་གི་བི་ཌིའོ་བཟོས་རྒྱུ་ཞིག་འདུག་ར། ང་ལ་བི་ཌིའོ་ཅིག་བཟོས་ནས་ཁྱེད་རང་གི་སྒྲུང་འདི་གི་འདི་མར་བཤད་རོགས་བྱེད་ལབ་ཡོད་ར། འོ་འདི་འདྲས་ཅིག་ཡོད། འདི་གཤམ་ལ་མར་ནི་ལྷན་རྒྱས་ཚོ་ཐུགས་ལྷོད་པོ་ངང་ནས་གཟིགས་རོགས་བྱེད་རོགས། ཡིན་ནའི་སྐད་གཙང་མ་ཞེ་དྲག་མི་འདུག་ཁོ་རང་ཕ་གི་ནེཊ་ཝོག་ཡག་པོ་ཞེ་དྲག་མེད་ཟེར་ར། ཨ་ནི་ཁོ་རང་ལ་ད་སྐུ་ངལ་ཆེན་པོ་ཡོད་ས་རེད། ད་ཚོད་ད་ཁོ་རང་ཟ་ཡ་བཏུང་ཡ་དེ་ཚོ་ཕ་གི་ལ་ཡ་བཀའ་བརྒྱུད་དགོན་པ་ཞིག་འདུག་ཟེར་བ་ཧྥི་ལི་ཕིན་སི་ལ་ཡ། ཨ་ནི་བཀའ་བརྒྱུད་དགོན་པ་དེ་གི་ཧྥི་ལི་ཕིན་སི། དེ་ལ་ཡ་གྲྭ་པ་གསུམ་འདུག་ཟེར། ཨ་ནི་གྲྭ་པ་གསུམ་དེ་ད་ཡིན་ཡང་བོད་པ་མ་རེད་ཤག་ཟེར་བ། དེ་བལ་པོ་རེད་ཤག་ཟེར་བ། ཨ་ནི་ཁོ་ཚོ་གསུམ་ལ་ཡ་ཁོ་རང་གི་དཀའ་ངལ་དེ་ཞུས་དུས་ག་ནས་ཁོ་ཚོ་གི་ཟ་ཡ་འཐུང་ཡ་དེ་ཚོ་སྤྲད་དགོས། ཁྱེད་རང་ང་ཚོ་ཁ་ལག་མཉམ་དུ་ཟ་དགོས། ཉལ་ས་བསྡད་ས་དེ་ཚོ་ང་ཚོ་དགོན་པ་གི་སྦྱིན་བདག་བཀའ་བརྒྱུད་བཏང་གི་རེད། ནི་ཡོང་གི་མ་རེད་ལབ་ཀྱི་འདུག་ཟེར་བ། དེ་འདྲ་བྱས་ནས་ད་ཟ་ཡ་འཐུང་ཡ་དུས་ཚོད་གཉིས་ཙམ་ཅིག་ཨ་ནི་ཁོ་ཚོ་གིས་སྤྲད་བྱས་རྒྱུན་རིང་པོ་དེ་འདྲ་གསོས་སོང་ཟེར་བ། དེ་ནས་ཁོ་རང་ལས་ཀ་འཚོལ་ག་ཕྱིན་པ་ཡིན་ཟེར་བ། ལས་ཀ་འཚོལ་ག་འགྲོ་དུས་ག་ནས་ཧྥི་ལི་ཕིན་སི་ལ་དེ་ཁྲིམས་དམ་པོ་ཡོད་ས་རེད་ར། ཨ་ནི་ང་ཚོ་གིས་འདི་སྤྲད་དགོས་འདུག་བ། ཧ་ས་ཤོག་གུ་སྤྲད་བྱུང་བ། ལས་ཀ་བྱེད་ཤོག་གུ་འདི་ངས་ད་ཚིག་འདི་དྲན་པ་ཅིག་ཤེར་བ། ག་རེ། ཨ་དྷར་ཀར། པན་ཀར། ཨ་ནི་འདི་མིན་པ་དམིགས་བསལ་གྱི་ཨ་ནི་ཁྱེད་རང་གི་པ་སེ་ག་བ་ཡོད། ལས་ཀ་བྱེད་ཆོག་ཡས་ཀྱི་ཆོག་མཆན་ག་བ་ཡོད་ཤོག་གུ་རེད་བ། ཨ་ནི་རྒྱལ་ཁབ་ག་རེ་གི་མི་ཡིན་ནའི་རེད་བ། NOC། ཤོག་གུ་ཅིག་དེ་དགོས་རེད་བ། ཨ་ནི་དེ་ནས་ཧྥི་ལི་ཕིན་སི་ལ་བསྡད་ཆོག་ཡས་ག་ཅིག་ཤོག་གུ་དེ་འདྲ་ཡོད་པས་དེ། ཡང་ཡིན་པར་ད་ག་ནས་ད་ར་ད་ག་ནས་བསྡད་བ་མ་རེད། དེ་འདྲའི་སྐད་ཆ་དྲིས་དུས་ག་ནས་ད་འདི་འོང་རི་ཛུམ་ལབ་རེད་བ། རི་ཛུམ་མི་སྤྲད་དགོས་དུས་ག་ནས་ད་འདི་ནང་ཚང་མ་བྲིས་འོ་དོ། བྲིས་དུས་ག་ནས་ཨ་ནི་ཁོ་ལ་ཤོག་གུ་ཁག་པོ་ཞིག་མེད་དུས་ག་ནས་ཨ་ནི་སྦྱིན་བདག་གིས་ལས་ཀ་སྤྲད་ཐུབ་མ་རེད་ལབ་འདུག་ཟེར། ཁོ་རང་རྒྱ་སྐད་ར་དེ་ཤེས་ཀྱི་ཡོད་ཟེར་བ། རྒྱ་མི་ཟ་ཁང་དེ་འདྲ་ལ། དངོས་གནས་ར་ད་མི་སོ་སོ་མ་རེད། ཨི་ལི་གལ་ཕ་མ་ཐོས་ཐོས་ལ་ང་ཉན་གི་རེད། ཟླ་བ་ཟླ་བ་ལ་དཀའ་ངལ་ག་འདྲ་མྱངས་དང་ལས་ཁུངས་ནས་བརྟག་དཔྱད་བྱེད་མཁན་སླེབས་ཀྱི་རེད། ཅེག་བྱེད་མཁན་རོ་ཨིན་སི་པེག་ཤན་བྱེད་མཁན་སླེབས་ཀྱི་རེད། དཀའ་ངལ་དངོས་གནས་འཇུས་པ་ཡིན་ན་ང་ཉན་གི་རེད་ལབ་འདུག་ཟེར་བ། འདི་གི་ཨ་ནི་འདི་འདྲ་ཡོང་གི་མ་རེད་ལ་ཡི་ལས་ཀ་སྤྲད་ཐུབ་མ་རེད་ལབ་འདུག་ཟེར། ཨ་ནི་ཁོ་ལས་ཀ་ཆུང་ཆུང་ཞིག་སྟོབས་ནུས་སྤྲོད་ཡས་ནས་སྤྲད་དང་སྐུ་ཅིག་ལ་ཁྱོད་ཉན་མི་འདུག་ཟེར། ལས་ཀ་ཕི་ལི་ཕིན་སི་ལ་ཁྲིམས་དམ་པོ་ཡོད་ས་རེད། ཤོག་གུ་མེད་ན་ར་བ་ཨ་ནི་ལས་ཀ་སྤྲད་ཀྱི་ཡོད་ས་མ་རེད། འདི་འདྲའི་འགྲོ་ཞིག་རེད་ཤག་ར་བ། སྔོན་མ་ཁོ་ཚོ་ཁ་ལ་འོར་ད་ཨ་རི་གི་མངའ་འོག་ལ་བསྡད་རྒྱུ་དེ་འདྲ་ར་བ། ཨ་ནི་ད་ནང་བཞིན་ཁ་ལ་འོར་ད་ཨིན་ཇི་ལུང་པ་འོག་ལ་བསྡད་ཚར་རྒྱུ་དེ་ཚོ་ལུང་པ་དེ་ཚོ་ཁྲིམས་དམ་པོ་འགྲོ་ད་ཅིག་འདུག་བ། འོ་དེ་འདྲའི་འགྲོ་ཞིག་རེད་ཤག་ར་བ། ཨ་ནི་དེ་མིན་པ་དེ་འདྲ་ཞིག་ད། ཁོ་རང་ད་ལྟ་ད་དཀའ་ངལ་གཙོ་བོ་དེ་ད་དཔལ་འབྱོར་སྒང་ལ་དཀའ་ངལ་འདི་ག་འདྲས་སེ་རེད་འདུག་ཟེར་ན། ཨ་ནི་ཁོ་རང་ཕ་ཡུལ་ལ་ཡ་ད་ངོ་ཤེས་པ་དེ་འདྲ་ཡོད་དུས་ཨ་ནི་ཡ་ཁོ་རང་གིས་ད་ཤུགས་བརྒྱབ་ནས་སྐད་ཆ་བཤད་ཡ་མ་བཤད་ནས་ཕ་ཡུལ་ནས་ངོ་ཤེས་པ་དེ་འདྲ་གིས་ད་བལ་པོའི་པཱ་སི་པོར་ཅིག་ཡང་བསྐྱར་གསར་པ་བཟོས་ཤག་ར་ཁོ་ལ། གསར་པ་བཟོས་བྱས་འོ་འདི་མར་ཧྥི་ལི་ཕིན་སི་ལ་བསྐུར་ཐུབ་ཤག་ར་བ། ད་འདི་བསྐུར་ཚར་བ་ཨ་ནི་ཁོ་བལ་པོ་ཡིན་པ་ངོས་འཛིན་བྱེད་ཀྱི་རེད་བ། མ་གིའི་གཞུང་འདི་གིས་རེད་བ། ཨ་ནི་ད་ཤོག་གུ་ག་འདྲས་བཟོས་ན་མ་གིར་སླེབས་རྒྱུ་ག་ཅིག་ད་སི་ཊེམ་རྒྱག་འོ་ར། འདི་ག་ལ་ཡ་ཧྥི་ལི་ཕིན་སི་ལ་སླེབས་རྒྱུ་ག་ཅིག་བི་ཛ་ཨེན་ཊྲེན་སི་རྒྱག་འོ་ར། ད་འདི་རྒྱག་ཡ་ལ་ཨ་ནི་ཁོ་རང་གི་འདི་འདྲས་ཕ་གི་ལ་ཡ་ཨེ་ཇེན་འདི་འདྲས་འདུག་ཟེར་ལས་ཀ་བྱེད་མཁན་རེད་བ། ཁོ་ཚོ་མཉམ་དུ་སྐད་ཆ་བཤད་ཡ་མ་བྱེད། འོ་འདི་དེབ་འདི་ནང་ལ་ཡ་ད་ཧྥི་ལི་ཕིན་སི་གི་ཕ་གི་ལ་ཡ་སླེབས་རྒྱུ་ཨེ་རི་ཝལ་གི་བི་ཛ་རྒྱབ་དགོས་ལབ་འདུག་ཟེར་བ། ཨ་ནི་འདི་རྗེས་ལ་ཨ་ནི་ཁོ་ཕ་གི་ཧྥི་ལི་ཕིན་སི་ལ་ཡ་ཨ་ནི་གཞུང་ལ་སར་རེན་ཌར་བྱས་ནས་ད་ཕ་གི་ཁ་ལོ་བསྡད་ཆོག་ཡ་གི་ཤོག་གུ་པར་མིཊ་ལོ་ག་ཚོད་གཉིས་གསུམ་བཞི་ལྔ་ག་ཚོད་རག་གི་ཡོད་ནས་འདི་འདྲས་ཅིག་བཟོ་དགོས་ཟེར་བ། འདི་བཟོས་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་ཕར་རང་འཇགས་ལོག་ཆོག་གི་རེད་ཟེར་བ། ཨ་ནི་འདི་ལ་ཡ་ཧྥི་ལི་ཕིན་སི་གི་དངུལ་ནི་མང་པོ་ཞིག་ལབ་ཤག་ར་བ། ང་ལ་གཅིག་དང་30་ལབ་ཀྱི་འདུག་མཚམས་མཚམས་གཅིག་དང་60་ལབ་ཀྱི་འདུག་ཡང་པེ་ཤ་ད་ཡར་མར་ཁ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 ་མང་པོ་ཞིག་འདུག་ཁོས་སྡོམ་རྒྱག་ནི་ར་བ། ཨ་ནི་ཁོའི་སྐད་དེ་དམ་པོ་ཞེ་པོ་ཞིག་ངས་གཙང་མ་ཞིག་གོ་ཚུགས་མི་འདུག་འོ་དེ་ཁོ་རང་གི་བརྙན་ཐུང་ཅིག་ད་ལྟ་ངས་མགོ་ནས་བཏང་ལེ་འོ་ར། འདི་རྐུབ་ལ་འཇོན་བྱས་ནི་ར། འདི་ཞུ་དེ་ལ་ཡ་ཨ་ནི་འཇགས་བྱས་བཏང་ལེ་འོ། རྣམ་པ་ཚོ་འོ་དེ་ག་ལྷོད་ལྷོད་ཅིག་གཟིགས་ད། ད་དངུལ་འདི་ཁོ་རང་ལ་ག་འདྲས་བཏང་དགོས་ཡོད་མེད་དེ་སྐད་ཆ་བཤད་ཡིན་པ། འོ་འདི་དངུལ་འདི་བཏང་ཡ་དེ་ཨ་ནི་ཁོ་རང་གི་ནེ་པ་ལི་གི་ད་དེབ་འདི་ཡོད་དུས་ག་ནས་འདི་བརྒྱུད་ནས་བཏང་ན་འགྲིག་གི་ཡོད་རེད། ཨ་ནི་འདི་སྔོན་མ་ཡིན་ན་དེབ་རྙིང་པ་འདི་བརྒྱུད་ནས་ལེན་གྱི་ཡོད་ཟེར་ར། ད་དེབ་རྙིང་པ་འདི་ཝེ་ལིཌ་བཟོ་དུས་ག་ནས་ཨ་ནི་བྱས་མེད་ནས་ཨ་ནི་འདི་བར་དཀའ་ངལ་ཆེན་པོ་ཞིག་འཕྲད་སོང་ཟེར་བ། དེ་འདྲ་བྱས་ནས་ད་ད་ལྟ་དེབ་གསར་པ་ཞིག་བཟོས་ཐུབ། ད་འདི་ཁོ་ཕ་ཡུལ་ལ་ལོག་ན་ར་བ་ཡ། ཨ་ནི་ཧ་ལ་བར་ད་འདི་དེབ་འདི་རྫུན་མ་རེད་བ་ཡ། འདི་འདྲས་བྱས་ད་ཕ་ཡུལ་ནས་མར་འགྲོ་ནས་ཡོད་མ་རེད། གནམ་གྲུ་ནང་ལ་ཕ་གིའི་གནམ་གྲུ་ནང་ལ་སླེབས་ཡོད་མ་རེད། ཌི་པར་ཅར་དང་ཨེ་རི་ཝལ་དང་འདི་ཚོ་ཚང་མ་རྫུན་མ་བཟོ་རྒྱུ་ཡོད་འདུག་ག་ནས་ཨ་ནི་ཁྱེད་རང་འཇུ་ཡས་ཀྱི་ཉེན་ཁ་ཡོད་རེད། ཕ་ཡུལ་ནས་རེད་བ། ཨ་ནི་ཁྱེད་རང་བཙོན་ལ་བསྡད་ན་བོད་པ་ཡིན་པ་ཧ་གོ་ན་རྒྱ་ནག་ལ་རྩིས་སྤྲད་ཀྱི་རེད་ཟེར་གྱི་ཡོད་འདུག་ག་ནས་ཨ་ནི་ཁྱེད་རང་ད་ལས་ཀ་ཡག་ཤོས་དེ་ག་རེ་ཕ་གི་ལ་ཡ་བསྡད་ཆོག་ཡས་ཀྱི་ཆོག་མཆན་འདི་རག་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་འདི་ནས་མར་ཀལ་ཀ་ཏ་ལ་ལོག་ལབ་ཀྱི་འདུག་ཟེར་བ། རྒྱ་གར་ལུང་པ་བརྒྱུད་ནས་ཀལ་ཀ་ཏ་ལ་ལོག་པ་ཡིན་ན་ད་གྲུ་གཟིངས་བརྒྱུད་བྱས་ལོག་ཡ་ཡོད་ས་རེད། ཉི་མ་ང་ཚོ་ཕྲུ་གུ་གཅིག་རོ་ཨིན་ཌོ་ནེ་ཤི་ཡ་ནས་ཨ་ནི་ཁོ་ཀལ་ཀ་ཏ་གྲུ་གཟིངས་བརྒྱུད་ནས་མར་ལོག་ཨ་ནི་འདི་ནས་ཁོ་རྒྱ་གར་འདི་ནས་སླེབས། ཨ་ནི་ད་འདི་ནས་འགོ་ནས་ཡང་རྒྱུ་ Crazy འདུག་གས། འདི་ནས་ཐའི་ལེན་ལ་ཁོ་གྲུང་ crazy འདུག་བས། Oh my god ཡ། ཏུར་ཀི་དང་འདི་བརྒྱུད་ནས་རྐང་ཐང་འགྲོ་མི་འགྲོ་ཨ་ནི་འདི་བརྒྱུད་ནས་ཁོ་ཕར་ཉི་མ་འགྲོ་ཚར། ཨེ་འདྲ་ཡོད་རེད་ག་ཏུར་ཀི་དང་ང་ཧ་བ་ཕུང་ངེ་གི་ཆོ་རུང་དེ་འདྲ་ཁ་ལོ་རེད། ཐའི་ལེན་འགྲོ་ཡས་འདི་ད་གོ་མྱོང་ཡོད་ད། ད་གྲུ་གཟིངས་ནང་ཨིན་ཌོ་ནེ་ཤི་ཡ་ནས་ཀལ་ཀ་ཏ་ལ་ག་རེ་ཀོལ་ཀ་ཏ་ལ་འདི་གྲུ་གཟིངས་ནང་ལོག་ཡ་འགྲོ་ད། ད་ཞུ་མ་འགྲིག་ན་ཡ་ ཊར་ཀི་ནས་གོམ་པ་ཡང་འགྲོ་ཡ་འགྲོ་ད་ཨོ་མ་ད་ང་དེ་ཆོ་ག་ལོར་ད་ཆ་རྒན་མོ་དེ་ཆ་ལ་རྒན་ཤེས་འོ་མར་ད་ང་རང་ད་ཧང་སང་ད་ཨེ་འདྲ་འགྲོ་བའི་ད་ག་ལོར་རེད། ད་མི་སོ་སོ་ག་ལོར་ད་འདྲ་མ་འདྲ་ཆོག་ར་སོ་སོ་མི་ཚེ་དོན་དག་ར། ཨ་ནི་ག་རེ་ཡིན་ནས་ད་འུ་ཐུག་ན་མི་ཐབས་ཤེས་ག་རེ་ནས་བྱེད་ར་ད་མི་ཚེ་ཡག་པོ་ཡོང་ཆེད་དུ་ར། Oh my god ཡ་ཀེ་རེ་ཟི་རེད་འདུག་ད་བསམ་ན་ད། བེང་ཀོག་འགྲོ་བེང་ཀོག་ནས་ཁ་རེ་མ་ལེ་ཤི་ཡ་འགྲོ་དེ་པེ་པ་ལོང་པོ་ཡ་ད་ཀམ་བོ་ཌི་ཡ་ལའོ་སི་ཝེ་ཏི་ནམ། དེ་བ་ཚང་མ་ལ་བཏང་གི་ཡོད་གི་ངས་གོ་ཡ་གོ་སོ་ཡ་དེ་ཡུ་ཊུབ་ནང་གོ་སོ། ཨ་ནི་ཨིན་ཌོ་ནེ་ཤི་ཡ་ད་དེ་ནས་མ་བྱུང་ན། ཨ་ནི་ཁྱོའི་པཱ་སི་པོར་ཊི་དུས་ཚོད་ཝེ་ལི་ཌི་ཊི་རྫོགས། ཨ་ནི་ཝེ་ལི་ཌི་ཊི་རྫོགས་ན་ད་ཁྱོད་ཡང་གསར་པ་བཟོ་དགོས་ཡང་ཕ་ནས་ཚུར་བཏང་ཨ་མ། ཨ་ནི་དེ་ནས་ཀལ་ཀ་ཏ་ལོག་གྲུ་གཟིངས་ནང་ལ། གྲུ་གཟིངས་ནང་གར་གར་བྱུང་ཡོད་གར་ད་སོ་སོ་ཧ་བར་གོ་ཡ་མ་རེད་ད། གར་བྱུང་ཡོད་ད་སོ་སོ། ད་but identity མེད་སྐྱོ་འགྲོ་ར་ད། བསམ་བློ་དེ་སྲིད་ང་རང་འོང་དེ་ས་ཆ་ལ་དེ་ནས་བསམ་བློ་བཏང་ད་ཡ། ཡོད་ཡོད་ཞེད་སྣང་ཚ་པོ་རེད་ཤག་ད་ནག་གི་ཡོད་ཡོད་ཉེན་ཁ་ཆེན་པོ་རེད་ཤག་ད། My God. ད་ཁོ་འོ་དེ་འདྲས་འགྲོ་ཁོ་ཚོ་ Crazy རེད་འདུག་གི། མགོ་ནས་ཆེ་བོ་ལབ་འདུག་ཟེར་བ་ད་ཡིན་ནའི་མིན་ནའི་ང་ད་རྒྱ་གར་ལ་ཐར་ན་འགྲིག་ས་རེད་ལབ་ད་ཁོ་རང་གིས་ར། ལོ་10་ཕི་ལི་པིན་སི་དེ་མི་ད་འུ་ཐུག་ཡ་ཤ་ར། ཕྱི་ལོགས་ལུང་པ་ལ་ཐར་ནི་ཐར་མ་ཐར་ན་མ་ཐར་ཁྱད་པར་མི་འདུག་ད་ང་རྦད་འུ་སྡུག་སོང་ཟེར་ར། ད་ལོ་སྟོབས་ན་འདི་ང་རང་གཅིག་པོ་དེ་འདྲས་བསྡད་དེ་ཡིན་དཔེ་མི་སྲིད་དཀའ་ངལ་ཆེན་པོ་འདུག་དེ་འདྲས་ཡིན་དུས་ཨ་ནི། རྣམ་པ་ཚོ་ངོས་ནས་ཨ་ནི་གལ་སྲིད་ཕྱག་རོགས་གནང་ཐུབ་ངེས་ཡོད་ན་ཨ་ནི་གནང་རོགས་གྱིས་ལབ་འདུག་ར། ད་ག་རོགས་པ་ག་འདྲ་རོགས་པ་ ང་རང་ཐོག་ནས་སྔོན་མ་ཁོ་རང་ལ་ཡ་སྒོར་མོ་500་འདྲ་བོ་2000་འདྲ་བོ་དེ་འདྲ་ཞལ་འདེབས་ཐེངས་མ་གཅིག་གཉིས་ངེད་ཀྱིས་ཕུལ་བ་ཡིན་ར། ཨ་ནི་འདི་མཇུག་མཇུག་ལ་ཡ་ཨ་ནི་ད་ལྟ་ཀེ་ན་ཌ་བསྡད་མཁན་མི་འདི་ཨ་ནི་ཞལ་འདེབས་སྤྲད་བྱེད་དུས་ག་ནས་ཨ་ནི་ཁོ་རང་གིས་ད་ཞལ་འདེབས་ལེན་གྱི་མེད་འགྲིག་སོང་། ཨ་ནི་ཁོ་ལས་ཀ་འདྲ་བོ་ཞིག་འགྲིག་སོང་འདུག་ཤེས་སོང་ར་དེ་དུས་ག་ནས་རེད་བ། འདི་མཇུག་ལ་ད་ཁོ་རང་མི་གཅིག་གིས་ནི་བརྙན་ཐུང་མང་པོ་བཟོས་བསྡད་དུས་ད་ཁོ་རང་གིས་འུ་སྡུག་ཡིན་ས་རེད་ར། མི་གཅིག་གི་དོན་དག་ལ་ཡ་ངས་ཡང་སེ་བརྙན་ཐུང་བཟོས་བྱས་ཨ་ནི་ཁྱེད་རང་སྒང་ལ་ཞལ་འདེབས་སློང་བསྡད་པ་ཡིན་ན་ང་ཡི་ཏག་ཏག་ཞིག་བསྡད་ཀྱི་མི་འདུག་མི་ད་ངའི་གྲོགས་པོ་དེ་ཚོ་ཚང་མ་འུ་སྡུག་ཤག་དེ་འདྲ་ཡིན་དུས་སྐུ་མཁྱེན་ད་ཁྱེད་རང་ག་ལ་བ་རེད་བརྙན་ཐུང་བཟོ་མཁན་གཞན་པ་ཅིག་ལ་ཡ་ཨ་ནི་འབོད་སྐུལ་ཞུས་ན་ཨ་ནི་ཡག་པོ་ཡོད་རེད་ལབ་ཀྱི་འདུག་ཟེར་བ་དེ་འདྲའི་རྐྱེན་གྱིས་ད་ངེད་ཀྱིས་ག་རེ་བརྙན་ཐུང་ནང་ལོགས་ལ་ག་དུས་ནས་ལོ་གོ་སི་དེ་ལ་ངེད་ཀྱིས་ཨ་ནི་ཁ་པར་ནམ་བར་དེ་ཡོད་པ་ཡིན་དུས་ Yes. ཁོ་རང་ཁ་པར་ནམ་བར་དེ་འདུག་ཟེར་བྱས་ཨ་ནི་ང་ལ་ད་ལོ་གཉིས་གསུམ་ཞིག་འགྲོ་སོང་། ཁྱེད་ཚོའི་རོགས་པ་རོགས་བྱེད་མཁན་ག་བྱེད་མཁན་འཕྲོ་ན་ཡོད་ཡ། ང་རང་ཐོག་ནས་ཁྱོད་རང་ལ་དངུལ་དགོས་ན་དེ་ཙམ་ཞིག་ངས་བཏང་དགོས་ཟེར་ལ་ངས་མ་ ལྷ་ལྡན་ལ་འབྲེལ་བ་བྱས་ལོ་ཁ་ཐུག་ལོ། འདི་འདྲས་མ་ཁ་ཐུག་ལྷ་ལྡན་ལ་འབྲེལ་བ་བྱས་ལ་ཚང་མ། འདི་འདྲས་འདི་འདྲས་རེད་ཟེར་བ་ཨ་ནི་ཏིས་ད་དཔལ་འབྱོར་བསྡུ་རུབ་ཅིག་བྱེད་རོགས་བྱེད། རོགས་པ་ག་རེ་བྱས་ན་ཡོད་ལྷ་ལྡན་ལ་འབྲེལ་བ་བྱས་ལ། གཤམ་ལ་དེ་སྲིད་དར་བ་ཁོ་རང་གི་པར་དང་ང་གཉིས་བར་སྐད་ཆ་བཤད་རྒྱུ་དེ་ཚོ་ཚང་མ་ངས་འདུག་བཏང་དགོས་རོགས། ཨ་ནི་རྣམ་པ་ཚོ་ཡིད་ཆེས་ཡོད་པ་ཡིན་ན་ཁོ་རང་ལ་ཕྱག་རོགས་གནང་མཁན་དེ་འདྲས་ཡོད་པ་ཡིན་ན་རོགས། ཨ་ནི་ཁྱེད་རང་ཚོ་ཕར་ཚུར་དངུལ་བསྡུ་རུབ་བྱས་བྱས་རོགས། ཨ་ནི་དངུལ་ཚུར་བཏང་པ་ཡིན་ཁ་ཐུག་ལ་ཡ་ཨ་ནི་རྡོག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 ་འདྲ་ཞིག་བཏང་ཐུབ་ན་ཡག་པོ་འདུག་ར། དེ་མིན་ན་ཡང་ཝེ་སི་ཊརན་ཡུ་ནི་ཡན་དེ་ལ་འདི་ཞལ་འདེབས་མང་པོ་སླེབས་བསྡད་རེད་བ། ང་ཚོ་ད་ལྟ་ག་བ་ག་ས་ལ་རོགས་པ་བྱེད་བསྡད་དགོས་རེད་བ། ཨ་ནི་ཁ་ཤས་བརྙན་ཐུང་བཟོ་གི་ཡོད་རེད། ཁ་ཤས་བརྙན་ཐུང་བཟོ་གི་ཡོད་མ་རེད། དེ་འདྲས་ཡོད་དུས་ག་ནས་ཨ་ནི་ཝེ་སི་ཊརན་ཡུ་ནི་ཡན་འདི་ཚད་འདུག་ར་སླེབས་ཀྱི། ཨ་ནི་དེང་སང་འདི་ག་ནང་བཞིན་རྒྱ་གར་གཞུང་གིས་ད་ཁྲལ་མང་པོ་ཞིག་རྒྱག་ཡོང་དུས་ག་ནས་མིས་དངུལ་མང་པོ་ལེན་པ་ཡིན་ནའི་དཀའ་ལས་འདུག་ར། ཨ་ནི་གྲོགས་པོ་འདི་འདྲ་ད་ངོ་ཤེས་པ་འདི་འདྲས་ཀྱིས་མཚམས་མཚམས་ལ་ཡང་དངུལ་འདི་འདྲས་བཏང་བྱས་འདི་ཕ་གིར་སྤྲད་ད་འདི་ཚུར་གིར་སྤྲད་ད་ལབ་ཡ་འདི་འདྲས་ཡང་སོ་སོ་ནང་ལ་བཏང་དགོས་ཡ་འདི་འདྲས་ཁ་ཤས་རོགས་པ་བྱེད་དགོས་ས་འདི་འདྲས་ཡོད་ར། འདི་མིན་པ་ཡང་ཚོགས་པ་ཁག་ལ་རོགས་པ་བྱེད་པ་དང་སློབ་གྲྭ་ལ་རོགས་པ་བྱེད་པ་དང་ཡང་ཉམ་ཐག་ལ་རོགས་པ་བྱེད་པ་དང་ཨིན་འདྲས་མི་འདི་འདྲས་ཡོད་ར། ཁོང་ཚོ་གི་དངུལ་འདི་ང་ཚོ་མི་འགའ་སླེབས་འོང་དུས་འདི་ལ་ཡ་ཁྲལ་འདྲ་བོ་ཅིག་མང་པོ་ཞིག་གཏོགས་འགྲོ་གི་འདུག་ར། འོ་འདི་ཚོ་ད་ང་ཁ་ལོ་ཆུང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 ་དུ་ད་ང་རང་ཚོ་སྤྲད་བཞག་གི་ཡོད་རོ། ཨ་ནི་དངུལ་ཕོན་ཆེན་པོ་ལེན་ན་འདི་གམ་གྱི་ཕོན་ཆེན་པོ་ཨ་ནི་ཁྲལ་ That's why འདི་འདྲའི་ཡོད་དུས་ག་ནས་ Cryptocurrency དངུལ་འདི་རྡོག་རྡོག་ཞིག་མ་བཏང་ནས་ Cryptocurrency use བྱེད་དེ་དུས་ ཞབས་པ་ཞབས་པ་མང་པོ་སླེབས་པ་ཡིན་ན་ཨ་ནི་དེ་འདྲ་ཝེ་སི་ཊརན་ཡུ་ནི་ཡན་གྱི་དངུལ་བཏང་ཡས་ཀྱི་ཚད་དེ་རྒྱས་བྱས་རོ། ཨ་ནི་ལོ་གཅིག་གང་ཚང་དངུལ་ལེན་མ་ཐུབ་ཡས་དེ་འདྲ་ཆགས་ཀྱི་འདུག་ར། ཨོ་དེ་འདྲ་ཞུ་ཡས་ཡིན་ད། ད་ངས་ད་གིན་ལབ་པ་ནང་བཞིན་རེད། མགོ་ནས་ལབ་མ་བ་བྱས་ར་ཕྱི་རྒྱལ་འགྲོ་ཡ་དང་ད་སོ་སོ་བོད་ལ་སོ་སོ་ཕ་མ་ཐུག་ཡ་དོན་དག་ད་ག་རེ་ན་བྱེད་ར། ད་མི་སུ་ཡིན་ན་ར་སོ་སོ་ངས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ག་རེ་བཏང་ཡ་བཏང་གི་ར། དེ་འདྲས་བྱས་ནས་ད་སྟབས་མ་ལེགས་པ་ཅིག་ལ་ཨ་ནི་ཁར་ནས་ལོ་10་རིང་ག Oh my god ལོ་10་རིང་ག་ཕྱི་རྒྱལ་ལུང་པ་ད་ཨ་ནི་སྤྱིར་བཏང་ནས་ད་འདི་ད་ཁྱོད་ཚོ་གི་མི་འདི་རོགས་པ་ག་རེ་བྱས་ཡོད་ན་མི་འདི་ག་རེ་ཁྱོད་ཚོས་ད་ག་རེ་བྱས་ཡོད་ན་ཡ་ཅིག་བྱེད་མཁན་འཕྲོ་ན་ཁ་ཐུག་ལྷ་ལྡན་ལ་ཅེ་ནལ་ལ་འབྲེལ་བ་བྱེད་རོགས་བྱེད་ར། ཁ་ཐུག་འབྲེལ་བ་བྱེད་རེ་ཁོ་ཡི་ལན་གྱི་རེད། ངས་ག་ལབ་བསམ་སོང་ད་སྤྱིར་བཏང་ནས་དེའི་འཕྲོད་བཞེས་ད་ལོ་འཕྲོད་བཞེས་ད་ད་ཀམ་བོ་ཌི་ཡ་ལ་ལུང་པ་ད་ཀམ་བོ་ཌི་ཡ་ལའོ་སི་དེའི་བར་ལ་ཨ་ནི་མྱན་མར་རེད་ཡ། དེ་ཚོ་ད་བེད་ཁོ་ར་ཁ་ལོག་ད་སྔོན་མ་ཡིན་ན་ཀམ་བོ་ཌི་ཡ་དེ་ལ་ད་ཁ་ལོག་རྒྱ་ནག་གི་དཔེ་གནོན་ཤུགས་ཆེན་པོ་རེད་ད་དེ་ཚོ་ལ་ཡ། ཨ་ནི་སྤྱིར་བཏང་ནས་ཀམ་བོ་ཌི་ཡ་ལ་ལུང་པ་ཁ་སང་ངས་ད་ངས་མང་པོ་ལྟ་ཚར། ཁ་སང་གཅིག་པོ་མ་ཁ་སང་ད་ལཱསི་ཊི་བི་ཌི་ཡོ་གཅིག་ལྟ་ཡིན་པ་ཀམ་བོ་ཌི་ཡ་སྒང་ལ། ཨ་ནི་ཀམ་བོ་ཌི་ཡ་ལ་ལུང་པ་དེ་ལ་སྔོན་མ་ཡིན་ན་ཁ་ལོག་རེད་ཀ་སི་ནོས་དང་ཨ་ནི་གེམ་ལིང་ཡ། གེམ་ལིང་དང་ཀ་སི་ནོ་ག་ཅིག་དེ་འདྲ་མང་པོ་ཡོད་ས་ར། ཁོང་ཚོ་གི་འདི་ལ་ཁོང་ཚོ་གི་ཁ་ལ་བར་ད་པེ་ཤ་མ་ནི་ལོན་ཌི་རིང་གི་ཁ་ལ་བར་ད་པེ་ཤ་དངུལ་གཙང་མ་བཟོ་ཡ་གི་དེ་ཡོད་ར། ལས་ཀ་དེ་དཔེ་ཕལ་ཆེན་པོ་བྱེད་ཡོད་ས་ར། རྗེས་ནས་ཨ་ནི་རྒྱ་ནག་གི་གནོན་ཤུགས་མང་པོ་གནོན་ཤུགས་བ་ལ་ཡ་མང་པོ་གནོན་ཤུགས་ཆེ་སྤྲད་ནས་ཨ་ནི་འདི་ཚང་མ་སྒོ་རྒྱག་དགོས་ཁེལ་ཤག་ད། ཀ་སི་ནོ་མང་ཆེ་འགྲོ་ད་ཨ་ནི་གེམ་ལིང་བྱེད་ས་ཡོད་ར། ད་ས་ཆ་མང་ཆེ་སྒོ་རྒྱག་དགོས་ཁེལ་ཤག་ད། སྒོ་རྒྱག་འདུག་ར། ཨ་ནི་ཁོང་ཚོ་ཚོང་མང་པོ་བརླག་འདུག་ཨ་ནི་ཚོང་འདི་བརླག་དུས་ཁོང་ཚོ་གི་ག་བ་ལ་པི་ཝོཊ་བྱེད་འདུག་ལབ་ན། ད་ཁོང་ཚོ་ག་བ་ལ་ཁ་ལ་ཕྱོགས་འདི་ག་བ་ལ་བསྒྱུར་འདུག་ལབ་ན། མི་ལ་སི་ཀེམ་བྱས་ཡོད་ར། ད་སི་ཀེམ་བྱས་འདུག་ཨ་ནི་བྱས་ཙང་ད་ལྟ་ཀམ་བོ་ཌི་ཡ་ལ་ད་ལྟ་ལ་ནི་ད་སྔོན་མ་ནས་འགྲོ་དེ་འགྲོ་དེ་འགྲོ་བཞིན་པ་རེད་ཡ། ཕོན་བཏང་ནས་ཡ་ཀྲིབ་ཊོ་སི་ཀེམ་འགྲོ་ད། ཨ་ནི་ཁོང་ཚོ་གི་མི་བྱེད་མཁན་ཚོ་ག་ནས་སྐད་བཏང་གི་འདུག་ལབ་ན། ལས་ཀ་རྫུན་མ་ཡིན་ཨོ་ཕར་བྱས་ནས་ཡ། ཨོ་ཕར་ཇོབ་ཨོ་ཕར་ཡོད་ར། ད་རྫུན་མ་ཇོབ་ཨོ་ཕར་པ་དེ་མ་བྱས་ནས་དེ་ཨིན་ཇི་སྐད་ནང་ལ་ནི་too good to be true ལབ། That's too good to be true ལབ་ཡ། དེ་འདྲས་ཀྱི་ཇོབ་ཨོ་ཕར་དེ་འདྲས་ཨོ་ཕར་སྤྲད་ནས་མི་མང་པོ་ཅིག་ད་ཀམ་བོ་ཌི་ཡ་ལ་སླེབས། ཕར་སླེབས་པ་དང་གནམ་ཐང་སླེབས་པ་དང་ཁོང་ཚོ་གི་ཨོ་ལས་ཀ་བྱེད་མཁན་དེ་ཀམ་པ་ནི་ང་ཚོ་ཞུ་ཧིན་ལི་ཡ་ཡ་ཧོ་ནས་སླེབས་ཁ་ཐུག་མོ་ཊ་ནང་ད་པཱ་སི་པོར་ཊི་དང་ཚང་མ་འཕྲོག་ཡིག་ཆ་ཤོག་གུ་ཚང་མ་འཕྲོག་སྟོང་པ་སྟོང་ཡ། ཨ་ནི་ཕར་ཧོ་སི་ཊེལ་འགྲོ་རུམ་འགྲོ་ན་ད་ཞིག་དང་། ཨ་ནི་ཁྱོད་ར་ལས་ཀ་ག་རེ་ལངས་ཡ་རེད། ཁ་ལག་ཟ་ཡ་རེད། ཨ་ནི་ཁྱོད་ར་ཕོན་ཀོལ་སེན་ཊར་དེ་ཡ་ཕོན་བཏང་སི་ཀེམ་བྱེད་དེ་རེད། ད་མི་ལ་སི་ཀེམ་དམིགས་བསལ་གྱི་ད་ནུབ་ཕྱོགས་རྒྱལ་ཁབ་ཡོད་ར། ནུབ་ཕྱོགས་རྒྱལ་ཁབ་ཀྱི་མི་དེ་ཚོ་ལ་ཨ་ནི་པེ་ཤ་ད་རི་ཊ་ཡར་བྱེད་ཀྱི་ཡོད་དང་། མང་ཆེ་ཁོང་ཚོ་རི་ཊ་ཡར་དེ་ཚོ་ལ་དེར་གི་དང་། རི་ཊ་ཡར་ཆགས་ཚར་མཁན་དེ་ཚོ་ལ་ཨ་ནི་མི་ལོ་རྒན་པ་དེ་དང་འདི་འདྲ་ལ་ཕོན་འགྲོ་བཏང་མགོ་སྐོར་འགྲོ་ཡོད། ཨ་ནི་སྐད་ཆ་སྙན་པོ་འགྲོ་བཤད། ཁ་ཤས་ཡང་ལོན་ལི་འགྲོ་ཡོད་ར། མི་དེ་ཚོ་ལ་སྐད་ཆ་སྙན་པོ་འགྲོ་བཤད། ཨ་ནི་ཁ་ལ་བར་ད་མགོ་སྐོར་འགྲོ་ཡོད། བུ་ཡིན་ན་བུ་མོ་མགོ་སྐོར་འགྲོ་ཡོད། བུ་མོ་ཡིན་ན་བུ་ཡི་མགོ་ཅིག་མགོ་སྐོར་ཡོད་ཡ་འགྲོ་ཊ་རའི་བྱེད་ཡ། ཡ་ཁ་ཤས་དགའ་བོ་འགྲིག་ཡ་འགྲོ་ཊ་རའི་བྱེད། རྗེས་ནས་ཨ་ནི་ད་མང་པོ་ཡོད་ར། ད་སི་ཀེམ་འདི་འདྲ་ཡོད། ང་ཚོ་གི་ཧ་ནི་ཊ་རེ་པིང་ལབ་ཡ་འགྲོ་ད་མང་པོ་ཡོད་ར། ད་སི་ཀེམ་མང་པོ་ཡོད་ར་ཡ། དེ་ཆ་ཚང་ད་ཁོང་ཚོས་འོ་ནས་བྱེད་བཅུག་ད་ཀམ་བོ་ཌི་ཡ་ལ་འདི་ནས་ཐར་ཡ་བ་མི་འདུག་ད་ཐར་ཡ་ཡོད་ཁག་པོ་ར། ད་དེ་ནས་མ་ཡ་ད་ནི་ང་འོ་འདི་ག་དེ་ཧ་གོ་ཟེར་ན། སྔོན་མ་རྒྱ་ནག་རང་གི་ད་འདི་གམ་ཞིག་ནང་སོང་ར། ད་ཁོས་བསམ་ན་ད་རྒྱ་ནག་གནོན་ཤུགས་དེ་འདྲ་ཡོད་ར། ད་ཀམ་ལུང་པ་ན་ཧ་འདོད་ཁོང་ཚོས་རྒྱ་ནག་གི་ཨེག་ཊར་སྐད་གྲགས་ཆེན་པོ་ཅིག་ཁོང་ཚོ་གི་ཀིཌ་ནེབ་བྱེད་ད་འདི་འདྲ་ལ་ཁ་ལོ་རེད། ཀིཌ་ནེབ་བྱེད་ནས་ལས་ཀ་དེ་འདྲ་བྱས་ལ་ད་བྱས་ཡ་ཡོད་ཁོ། ཁོ་ཡི་ལས་ཀ་དེ་འདྲ་བྱས་ན་ད་བྱས་ཡ་ཡོད། ད་མི་ཡོད་ངོ་པབ་ལིག་གི་དེ་ཨའུཊ་རིཆ་སླེབས་ནས་ནི་ཁོ་ད་སྟོན་ཐོག་བྱུང་ཞིག་ད་རྒྱ་ནག་གི་གཞུང་གི་ཡོད་ཁོ་ལ་ཕ་ནས། ཀམ་བོ་ཌི་ཡ་རེད་མ་རེད། ཐའི་ལེན་ནས་འོ་ད་ཁོ་རང་ཐའི་ལེན་ལ་ཅིག་ཆེད་དུ་ཡ། ཐའི་ལེན་ནས་སྟོན་ཐོག་བྱུང་། ད་ཐའི་ལེན་ཀམ་བོ་ཌི་ཡ་ལ་ཨོས་དེ་ཚང་མ་ལུང་པ་སྦྱར་གྱི་ཡོད་རེད། ད་ག་ཁྱེད་ཚོ་ཡ་གལ་སྲིད་འཁྲུག་མེད་ན་ཕ་དཔེ་ལེ་ལོར་ཁོ་ཚོ་ཕར་ཚུར་འགྲོ་ཡ་རོ་ཡ། ཨ་ནི་ཁོ་ཐའི་ལེན་ལ་འཇུས་ནས་ཁོ་ཐའི་ལེན་ལ་འཇུས། ཨ་ནི་ཁོ་ལས་ཀ་དེ་འདྲ་བྱས་ལ་ད་དོ། ཨ་ནི་ཁོ་ད་རྒྱ་མི་གི་ད་གནོན་ཤུགས་མང་དྲགས་ནས་ཨ་ནི་ད་དཀའ་སྤྱད་དཀའ་ལས་མང་པོ་བརྒྱབ་ནས་ཁོ་སྟོན་ཐོག་བྱུང་ཞིག་ད་དེ་འདྲ་གཅིག་པ་གཅིག་རྐྱང་ཨ་ནི་ཉི་མ་ཀོ་རི་ཡན་ག་ཅིག་སྤུ་གུ་ཅིག་རེད། ཕོ་གསར་ཅིག་ཁོ་ཡ་དེ་འདྲ་ཇོབ་ཨོ་ཕར་དེ་འདྲ་འགྲོ། ད་ཁོ་ཚོ་དེ་ནིའུ་སི་སྐད་གྲགས་ཆེ་ཆགས་ཀྱི་ངས་ཤེས་བོར་ད་ལོ། ཇོབ་ཨོ་ཕར་དེ་འདྲ་སླེབས། སྤུ་གུ་གཞོན་གཞོན་ད་ལོ་20ཡིན་ས་ཅིག་དེ་འདྲ་གི་རེད། ཨ་ནི་སུ་ཡིན་ནས་ད་སོ་སོ་ཕྱིའི་རྒྱལ་ཁབ་ལུང་པ་ཅིག་ལ་འགྲོ་མཁན་ཕྲུ་གུ་ར། ད་ལས་ཀ་ཅིག་བྱེད་འོ། པེ་ཤ་བསགས་འོ། ནང་མི་ཡག་པོ་ལྟ་འོ་གསོ་འོ་ག་རེ་ནས། ཨ་ནི་འོ་ནས་ཕྱིན་ནས་ཁོ་འགྲོ་ད་ཀམ་བོ་ཌི་ཡ་ཕར་སླེབས་པ་ད་ཡང་གཅིག་པ་གཅིག་རྐྱང་ཀམ་བོ་ཌི་ཡ་སླེབས་པ་ད། ཁོ་ཚོའི་རྒྱལ་ས་དེ་མིང་ག་རེ་ད་པོ་ནམ་པན་པོ་ནམ་པན་འགྲོ་གཅིག་རེད་ད། དེ་ལ་ཁོ་ཚོ་ཁོ་སླེབས་པ་ད་ཁོ་མོ་ཊ་ནང་ད་ཡིག་ཆ་གང་ས་འཕྲོག་ཨ་ནི་ཁ་ཐུག་ད་བཞག་ད་ཕ་ཡི་ད་དེ་ཡ། བྱས་ནས་ཁོ་ད་ཕལ་ཆེར་རྙེད་འོར་མེད་ས་རེད་ཡ། ཁོ་ད་རྙེད་འོར་མེད་ས་རེད། ཨ་ནི་འདི་ག་འདྲས་ཧ་གོ་ཡིན་ས་ལབ་ན། བྱས་ནས་ཁོ་ཚོ་ཕ་མ་དང་འབྲེལ་བ་མ་བྱས། ཨ་ནི་དེ་ནི་ཀོ་རི་ཡ་ལ་འདི་ཆེན་པོ་ལངས་ཡིན་ས་རེད། ད་སའུཐ་ཀོ་རི་ཡ་ལ་ད། བྱས་ཙང་དེ་ནས་འདི་སའུཐ་ཨིསྟ་ཨེ་ཤི་ཡ་ལུང་པ་འདུག་ཡ། དེ་ལ་དམིགས་བསལ་དེ་བ་ལ་ཡོད་རྫུན་མ་འདྲ་མ་ན་ངོ་འགྲོ་ར། ད་ཕལ་ཆེར་ང་ད་ཡོད་ཞེ་ས་རེད། ཡིན་ནས་ད་མི་ནི་ངས་ད་གིན་ལབ་པ་ནང་བཞིན་རེད། དཀའ་ངལ་ཡོད་དུས་མི་ག་རེ་ནས་བྱེད་ཀྱི་ར། ཅིག་སོ་སོ་དཀའ་ངལ་ཐབས་ཤེས་ཐབས་ལམ་སྟོན་ཡ་ཞུ། བྱས་ཙང་འདི་འཕྲོས་ནས་ལབ་ཁེ་སོ། ཁོ་རང་གང་ཟག་དེ་ལ་རོགས་པ་ག་རེ་བྱས་ན་ཁྱོད་རང་ཚོ་གིས་ལར་དེ་ན་འབྲེལ་བ་བྱེད་རོགས་གྱིས། ཨ་ནི་མི་འདི་བི་ཌིའོ་འདི་བརྒྱུད་ནས་ཕན་ཏིག་ཅིག་ཐོགས་ན་ཡ། ཨ་ནི། That's it. དཔེ་ཡག་པོ་བྱུང་ས་རེད་ཡ། So ད་རང་ཡིན་ guys. འདི་དང་འདི་འདྲ་བི་ཌིའོ་ག་འདོད་དགོས་ཡོད་ན་སབ་སི་ཀ་རའིབ་བྱེད་འགྲོ་རོགས་གྱིས། ཨ་ནི། I'll see you guys in the next video. Till then, take care. Peace out, guys. ཨ་ནི། Stay safe out there, guys. དེང་སང་ཡང་ཉེན་ཁ་ཆེན་པོ་འདུག་ད། Okay, so yeah, see you in the next video.